ང་ཚོས་དུས་རྒྱུན་དུ་ནས་ཉིན་རེའི་མི་ཚེའི་ནང་ཅ་དངོས་མང་པོ་ཞིག་མིག་གིས་མཐོང་ཐུབ་ཀྱི་ཡོད་པ་རེད། དཔེར་ན་ངའི་ལག་པར་ཡོད་པའི་དཀར་ཡོལ་ལྟ་བུར་མཚོན་ན། ངས་ཡར་གཡུག་པ་བཞིན་དུ་མར་ཟག་གི་ཡོད་པ་ཤེས་ཀྱི་ཡོད་པ་རེད། དེ་བཞིན་དུ་དཀར་ཡོལ་དེ་ཡར་གཡུག་པའི་སྐབས་དང་མར་ཟག་པའི་སྐབས་སུ་གང་གི་མཚམས་དེར་མྱུར་ཚད་ཇི་ཙམ་གྱིས་འགྲོ་གི་ཡོད་མེད་ཡང་ཚད་བརྒྱབ་སྟེ་གསལ་པོ་ཤེས་ཐུབ་ཀྱི་ཡོད་པ་རེད། དེ་བཞིན་དུ་ངས་སྤོ་ལོ་དེར་རྡོག་རྒྱག་གཞུས་པ་བཞིན་དུ་ཕར་འགྲོ་གི་ཡོད་པ་དང་། རྒྱང་ཚད་ག་པར་སླེབས་པའི་སྐབས་སུ་མྱུར་ཚད་ག་ཚོད་ཀྱིས་འགྲོ་གི་ཡོད་པ་ཡང་ཤེས་ཐུབ་ཀྱི་ཡོད་པ་རེད། ཡང་ངས་སྤོ་ལོ་དེ་རྩིག་པའི་སྟེང་བརྡབས་པ་བཞིན་ཚུར་འཕག་གི་ཡོད་པ་ཡང་ཤེས་ཀྱི་ཡོད་པ་དང་། དེའི་མྱུར་ཚད་ཡང་ཤེས་ཐུབ་ཀྱི་ཡོད་པ་རེད། ང་ཚོས་མིག་གིས་མཐོང་ཐུབ་པའི་ད་ལྟ་སྤོ་ལོ་དང་དཀར་ཡོལ་གྱི་དཔེ་ལྟ་བུའི་གནས་ལུགས་རྣམས་སྦྱངས་པའི་གོ་རིམ་ལ། སྔ་རབས་ཀྱི་དངོས་ཁམས་རིག་པའམ་དབྱིན་ཇིའི་སྐད་དུ་Classical Physics་ཞེས་འབོད་ཀྱི་ཡོད་པ་རེད། ཡིན་ན་ཡང་དུས་རྒྱུན་དུ་ང་ཚོས་མིག་གིས་མཐོང་མི་ཐུབ་པའི་དངོས་པོ། དཔེར་ན་མོ་རྡུལ་དང་ཕོ་རྡུལ། བར་རྡུལ་འམ་དབྱིན་ཇིའི་སྐད་དུ་Electron་དང་པྲོ་ཊོན། ནིའུ་ཊོན་ལ་སོགས་པའི་རྡུལ་ཕྲ་མོ་རྣམས་གོང་དུ་ཞུས་པའི་དཔེ་སྤོ་ལོ་དང་དཀར་ཡོལ་གཉིས་དང་མི་མཚུངས་པར་ཡ་མཚན་ཅན་ཞིག་ཏུ་འགྱུར་འགྲོ་གི་ཡོད་པ་རེད་འདུག་ངས་སྤོ་ལོ་ཆུང་ཆུང་དེ་རྡུལ་ཕྲ་མོ་ཡིན་པའི་དབང་དུ་བཏང་སྟེ་རྩིག་པའི་སྟེང་འཕངས་པའི་སྐབས་སུ་ཚུར་རང་ལོག་འཕར་གྱི་མེད་པ་དང་། རྡུལ་དེ་བཞིན་རྩིག་པའི་ནང་ཐིམ་སྟེ་འགྲོ་བ་མ་ཟད། རྩིག་པའི་ཕ་རོལ་ཏུ་ཡང་སླེབས་ཐུབ་ཀྱི་ཡོད་པ་རེད་འདུག་དེ་འདྲའི་ཡ་མཚན་ཅན་གྱི་བརྒྱུད་ལམ་རིམ་པ་གཅིག་ནས་གཅིག་བརྒྱུད་དེ་གཞན་ཞིག་ཏུ་འགྲོ་བའི་གནས་ལུགས་ལ་ཚན་རིག་པ་ཚོས་Quantum Tunneling་ཞེས་འབོད་ཀྱི་ཡོད་པ་དང་། ང་ཚོའི་ཉི་མའི་ནང་དུ་ཡང་གནས་ལུགས་དེ་འགྲོ་གི་ཡོད་པ། རྫས་སྦྱོར་ཧའི་ཌྲོ་ཇན་གྱི་རྡུལ་ཕྲན་གཉིས་ཕན་ཚུན་ཐིམ་སྟེ་ཧི་ལི་ཡམ་ཞེས་པའི་རྫས་སྦྱོར་གསར་པ་ཞིག་བསྐྲུན་གྱི་ཡོད་པ་དང་། དེའི་སྐབས་དྲོད་དང་འོད་ཟེར་ཧ་ཅང་ཆེན་པོ་ཞིག་འཕྲོ་གི་ཡོད་པར། ཉི་མས་ང་ཚོར་འོད་ཟེར་དང་དྲོད་སྟེར་གྱི་ཡོད་པ་དེ་ཡིན་པ་རེད་འདུག་ཡང་གོང་དུ་ཞུས་ཟིན་པ་བཞིན། ང་ཚོས་དུས་རྒྱུན་མིག་གིས་མཐོང་ཐུབ་པའི་དངོས་པོ་སྤོ་ལོ་དང་དཀར་ཡོལ་ལྟ་བུའི་གནས་ལུགས། དཔེར་ན་དངོས་པོ་དེ་ག་པར་ཡོད་མེད་དང་མྱུར་ཚད་ག་ཚོད་ཡོད་དང་མེད་ལ་སོགས་པ་ཏག་ཏག་ཞིག་ཚད་བརྒྱབ་སྟེ་ཤེས་ཐུབ་ཀྱི་ཡོད་པ་ལས། རྡུལ་ཕྲ་མོའི་སྟེང་གླེང་བའི་སྐབས་སུ་དེ་ལྟར་མིན་པ་རེད་འདུག་ང་ཚོས་ཇི་ཙམ་འབད་བརྩོན་བྱས་ཏེ་ཚད་བརྒྱབ་པ་ཡིན་ན་ཡང་ཏན་ཏན་ཞིག་རྙེད་ཀྱི་མེད་པ་མ་ཟད། དངོས་པོ་རྣམས་སྐབས་རེ་རྡུལ་ཡིན་པ་དང་། ཡང་སྐབས་རེ་རླབས་ཀྱི་ངོ་བོར་གྱུར་ཏེ་འགྲོ་གི་ཡོད་པ་ནི་ཚན་རིག་པ་ཚོས་Wave Particle Duality་ཞེས་འབོད་ཀྱི་ཡོད་པ་རེད་འདུག་ཡང་ང་ཚོས་གོང་གི་དཔེ་སྤོ་ལོ་ལྟ་བུར་སྐོར་ར་གཡས་སུ་བརྒྱབ་དུས་གཡས་དང་། གཡོན་ཕྱོགས་སུ་བརྒྱབ་དུས་གཡོན་ལ་བརྒྱབ་ཀྱི་ཡོད་པ་ནི་ཆོས་ཉིད་དང་། རྡུལ་ཕྲ་མོའི་སྟེང་སླེབས་སྐབས་སྐོར་ར་གཡས་དང་གཡོན་གཉིས་དུས་གཅིག་ཏུ་བརྒྱབ་ཀྱི་ཡོད་པ་རེད་འདུག་དེ་འདྲའི་ཡ་མཚན་ཅན་གྱི་དུས་གཅིག་ཏུ་སྐོར་ར་གཉིས་ཀར་སྡེབ་གཅིག་ཏུ་བརྒྱབ་ཀྱི་ཡོད་པའི་དངོས་པོའི་གནས་ལུགས་ལ་ཚན་རིག་པ་ཚོས་Superposition་ཞེས་འབོད་ཀྱི་ཡོད་པ་དང་། གནད་དོན་དེར་གཞིར་བཞག་པས་ང་ཚོས་དུས་རྒྱུན་དུ་ནས་བེད་སྤྱོད་བྱེད་པའི་གློག་ཀླད་ཀམ་པུ་ཊར་གྱི་ཅིབ་སི་དང་ལེ་ཟར་ལ་སོགས་པ་ལས་ཀྱི་ཡོད་པ་རེད་འདུག་ཡང་ཡ་མཚན་ཅན་གྱི་གནད་དོན་གཞན་ཞིག་ནི། ཁོ་ཊམ་གྱི་གནས་ལུགས་གཅིག་པ་ཡིན་པའི་དངོས་པོ་གཉིས་རྒྱང་ཚད་རིང་པོའི་བར་འཇོག་སྟེ་དངོས་པོ་གཅིག་ལ་འགྱུར་བ་བཏང་པ་ཡིན་ན། གཞན་དེ་ལ་ཡང་གཅིག་མཚུངས་བརྗེ་པོ་ཐེབས་ཀྱི་ཡོད་པའི་གནས་ལུགས་ལ་ཚན་རིག་པ་ཚོས་Quantum Entanglement་ཞེས་འབོད་ཀྱི་ཡོད་པ་རེད་འདུག་དངོས་པོ་གཉིས་ཀྱི་བར་རྒྱང་ཚད་འཇིག་རྟེན་ཁམས་མང་པོ་ཞིག་ཡོད་ན་ཡང་ཁྱད་པར་གང་ཡང་འགྲོ་གི་མེད་པ་རེད་འདུག་གོང་ཞུས་ཀྱི་ཡ་མཚན་ཅན་གྱི་རྡུལ་ཕྲ་མོའི་དངོས་ཁམས་ཀྱི་གནས་ལུགས་རྣམས་ལ་ཚན་རིག་པ་ཚོས་Quantum Physics་ཞེས་འབོད་ཀྱི་ཡོད་པ་རེད་འདུག་ཐེངས་འདིའི་ཀོན་ཊམ་དངོས་ཁམས་རིག་པའི་སྐོར་བཀྲ་ཤིས་དབང་ཕྱུག་ནས་ཕབ་སྒྱུར་དང་སྙན་སྒྲོན་ཞུས་པ་ཡིན།